༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་སྟོང་ཕྲག་རིང་གི་རྒྱ་གར་གྱི་སྙིང་རྗེའི་བསམ་པ་གོང་འཕེལ་གཏོང་རྒྱུ་ད་ལྟ་དུས་ལ་བབ་ཡོད་པ་བཀའ་གནང་བ། སྲིད་སྐྱོང་མཆོག་གིས་བོད་མིའི་ཤེས་ཡོན་གཙོ་བོར་གྱུར་པའི་བཙན་བྱོལ་བོད་མིའི་དགོས་མཁོ་དང་འཚམ་པའི་ལས་དོན་གནང་རྒྱུ་ཡིན་པ་གསུངས་པ། རྒྱ་གར་ནང་འདས་པའི་ལོ་དྲུག་གི་རིང་ཨེ་ཌི་སི་ཞེས་གཉན་ནད་རེག་དུག་གི་ནད་གཞི་ཕོག་པའི་བོད་མིའི་གྲངས་འབོར་ཉུང་དུ་ཕྱིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་དགུ་པ་ཕྱི་མའི་ཚེས་28དང་ཕྱི་ལོ་2021ཕྱི་ཟླ་12ཀྱི་ཚེས་2གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡེ་ཤུའི་སྒོམ་སྒྲུབ་ཚོགས་སྡེ་ཞིག་བཙུགས་ནས་ལོ་30འཁོར་བའི་དུས་དྲན་དང་བསྟུན་ནས། ཚོགས་པ་དེ་འཛུགས་མཁན་ཡེ་ཤུའི་ཆོས་པ་ལོ་རེན་སི་ཧྥི་རི་མན་དང་ལྷན་དུ། གཅིག་སྡུད་ཀྱི་ཤེས་པ་དང་སེམས་གཅིག་བློ་གཅིག་ཅེས་པའི་ཞལ་སྲོལ་ཐོག་ལ་དྲ་ཐོག་གསུང་གླེང་མཛད་པའི་སྐབས། ཆོས་ལུགས་ག་འདྲ་ཞིག་ལ་དད་མོས་བྱེད་མིན་ནི་མི་སྒེར་སོ་སོའི་གནས་ལུགས་དང་བདག་དབང་ཡིན་ན་ཡང་། མི་ཚང་མར་བདེ་བ་འདོད་པ་ཐུན་མོང་གི་འདོད་ཚུལ་ཡིན་དུས། ཤེས་ཡོན་སློབ་སྦྱོང་གི་བསླབ་གཞིའི་ནང་བཟང་སྤྱོད་དང་འབྲེལ་བའི་སློབ་གསོ་སྤེལ་རྒྱུ་འདི་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་། ད་ལྟའི་ཆར་རྒྱ་གར་གྱི་མི་ལོ་སྟོང་ཕྲག་རིང་གི་སྙིང་རྗེའི་བསམ་པ་གོང་འཕེལ་གཏོང་རྒྱུའི་དུས་ལ་བབ་ཡོད་པ་དང་། ལྷག་པར་ཡེ་ཤུའི་ཆོས་ལུགས་ཀྱི་བྱམས་བརྩེའི་ཉམས་ལེན་ཤུགས་ཆེ་གནང་གི་ཡོད་པས། སེམས་པ་བཟང་པོ་བྱེད་རྒྱུ་དེར་དོ་སྣང་མང་ཙམ་གནང་དགོས་པ་བཀའ་སློབ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། All religious tradition, especially Christianity, very much sort of emphasis about loving kindness. བདག་ཉིད་ཆེན་པོ་གྷན་དྷིའི་ཞལ་བཞུགས་སྐབས་ཁོང་གིས་འཚེ་བ་མེད་པའི་ལམ་དར་ཁྱབ་ཤུགས་ཆེ་གནང་ནས། འཛམ་གླིང་ཡུལ་གྲུ་ཁག་མི་འདྲ་བ་མང་བོ་ནས་བདག་ཉིད་ཆེན་པོ་ཁོང་གི་འཚེ་བ་མེད་པའི་ལམ་དུ་འཇུག་མཁན་མང་པོ་བྱུང་ཡོད་ཅིང་། ད་ནི་ང་ཚོས་ངེས་པར་འབད་བརྩོན་ཡོད་ཚད་བརྟེན་ནས་རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་སྙིང་རྗེའི་བསམ་པ་གོང་འཕེལ་གཏོང་བ་གི་དུས་དང་སྐབས་སུ་བབ་ཡོད། ལར་ནས་ཆོས་ལུགས་ཚང་མ་དང་ཁྱད་པར་ཡེ་ཤུའི་ཆོས་ལུགས་ཀྱི་བྱམས་བརྩེའི་ཉམས་ལེན་ཤུགས་ཆེ་གནང་གི་ཡོད་པ་དང་། ལྟ་གྲུབ་ཀྱི་ཐོག་ནས་ཀྱང་ང་ཚོ་ཚང་མ་དཀོན་མཆོག་གཅིག་གིས་བཀོད་པར་བཤད་དེ་ཡེ་ཤུའི་ཆོས་ལུགས་ལ་ཧ་ཅང་གི་རྒྱུ་མཚན་ཡག་པོ་བགྲང་རྒྱུ་ཡོད་པས། ང་ཚོས་ངེས་པར་སེམས་པ་བཟང་བོ་ལ་དོ་སྣང་མང་ཙམ་གནང་དགོས་པ་བཀའ་གནང་གི་འདུག་ལ། ཡང་གོང་ས་མཆོག་གིས་དེང་སང་གི་དངོས་ཡོད་གནས་ཚུལ་ནི་ངའི་རྒྱལ་ཁབ་དང་ཡུལ་ལུང་ཟེར་ནས་བསམ་བློ་གཏོང་བ་གི་དུས་ཚོད་མིན་པར། འགྲོ་བ་མི་ཡོངས་རྫོགས་ཀྱི་ཆེད་དུ་དགོངས་པ་བཞེས་དུས་སུ་བབ་ཡོད་པ་བཀའ་ཕེབས་སོང་། Reality of the world is a no longer time to think my nation, my country. འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་སོགས་འཐབ་འཁྲུག་མང་བོ་བརྒྱབ་སྟེ་ད་ལྟ་ཚང་མ་འཚེ་བའི་རང་བཞིན་ལ་ཡིད་ཐང་ཆད་ཡོད་པ་དང་། མི་ཚོས་མཚོན་ཆའི་ཆེད་དུ་འགྲོ་སོང་གཏོང་རྒྱུ་མང་དྲགས་ནས་འཛམ་གླིང་འདི་དམག་དཔུང་བྲལ་བ་ཟིག་ཏུ་བསྒྱུར་རྒྱུ་གི་ཚོར་བ་ཤུགས་ཆེ་ཡོང་གི་ཡོད། མིའི་གཞི་རྩའི་རང་བཞིན་ནི་སེམས་པ་བཟང་བོ་དང་བྱམས་བརྩེ་ལྡན་པ་ཟིག་ཡིན་ལ། དེང་སང་འཛམ་གླིང་གི་དངོས་ཡོད་གནས་ཚུལ་ནི་ངའི་རྒྱལ་ཁབ་དང་ཡུལ་ལུང་ཟེར་ནས་བསམ་བློ་གཏོང་བ་གི་དུས་ཚོད་མིན་པར། འགྲོ་བ་མི་ཡོངས་རྫོགས་ཀྱི་ཆེད་ལས་དགོངས་པ་བཞེས་དུས་སུ་བབ་ཡོད་པ་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་ལ་ཡེ་ཤུའི་སྒོམ་སྒྲུབ་ཚོགས་པ་དེ་གི་ཨ་མི་རི་ཁ་དང་ཨོ་སི་ཁྲེ་ལི་ཡ། ཡུ་རོབ་དང་ཨེ་ཤ་བཅས་ཀྱི་ནང་གི་ཚོགས་མི་ཚོས་དྲི་བ་འདྲ་མིན་ཞུས་པ་ལས། སིང་ག་པོར་གྱི་བུད་མེད་ཨན་ཇེ་ལི་ན་ཆན་ལགས་ནས། འབྱུང་འགྱུར་རྒྱལ་དབང་སྐུ་ཕྲེང་རྗེས་མ་ལ་བསླབ་བྱ་གལ་གནད་ཆེ་ཤོས་ཅི་ཡོད་ཀྱི་ཐོག་བཀའ་འདྲི་ཞུས་པར། རྒྱལ་དབང་སྐུ་ཐོག་རྗེས་མ་ཡོང་རྒྱུར་ཐུགས་འཚབ་དང་བཅོས་འཕྲལ་མེད་པ་བཀའ་ལན་གནང་གི་འདུག། The next Dalai Lama, that is not my business. I'm not much concerned. དྲང་བོར་ཞུས་ན་རྒྱལ་དབང་སྐུ་ཐོག་15པ་གི་ཆེད་དུ་སེམས་འཚབ་ལངས་གི་མེད་པར། ཇི་སྲིད་ངོས་རང་གསོན་པོར་བསྡད་པ་དེ་སྲིད་དུ་འཛམ་གླིང་འདི་སྔར་ལས་ལེགས་པ་དང་ཞི་བདེ་ཡོད་པ། འཕྲོད་བསྟེན་ཡོད་པ་གི་ཁོར་ཡུག་ཟིག་ཡོང་རྒྱུར་འབད་བརྩོན་ཞབས་འདེགས་སྒྲུབ་འདོད་ཡོད། རྒྱལ་དབང་སྐུ་ཐོག་རྗེས་མ་དེར་ངོས་ལ་བཅོས་འཕྲལ་མེད་ཁར་སེམས་ཁྲལ་ཀྱང་དེ་ཙམ་བྱེད་ཀྱི་མེད། དངོས་གནས་བསམ་ན་འབྱུང་འགྱུར་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་གནས་སྟངས་ལ་འགྱུར་བ་འགྲོ་ངེས་རེད་ཅེས་བཀའ་གནང་གི་འདུག་ཅིང་། ཡེ་ཤུ་ཆོས་པ་ལོ་རེན་སི་ཧྥི་རི་མན་ལགས་ནས་གོང་ས་མཆོག་གིས་དེང་རབས་ཤེས་ཡོན་གྱི་ནང་ཀླད་པ་ཡར་རྒྱས་ཙམ་མིན་པར། ནང་སེམས་ཀྱི་ཡར་རྒྱས་སྐོར་གཅིག་དགོས་པ་གསུངས་པ་དེ། རླབས་ཆེན་གྱི་དགོངས་པ་བཞེས་སྟངས་ཟིག་ཡིན་པས། ང་ཚོས་སེམས་ཀྱི་རྣམ་གཞག་གང་མང་ཤེས་དགོས་པ་སོགས་གསལ་སྟོན་གནང་ཡོད་ཅིང་། འཛམ་གླིང་ཡེ་ཤུ་ཆོས་ཀྱི་སྒོམ་སྒྲུབ་ཚོགས་པ་ནི་སྤྱི་ལོ་1991གི་ལོར་ཡེ་ཤུ་ཆོས་ལུགས་པ་ཁག་ཅིག་ནས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཙུགས་ཤིང་། ཁོང་ཚོའི་ཚོགས་མི་འཛམ་གླིང་ཤར་ནུབ་གང་ས་ལ་ཁྱབ་ཡོད་པ་དང་། གཙོ་ཆེ་ཤོས་ཡེ་ཤུ་ཆོས་ལུགས་ལས་བྱུང་བ་གི་སྒོམ་ཉམས་ལེན་དང་ཐབས་ལམ་སློབ་ཁྲིད་གནང་གི་ཡོད་པ་མ་ཟད། ཕྲུ་གུ་ལོ་ཆུང་ཚོ་ལའང་སྒོམ་ཉམས་ལེན་གྱི་ཐབས་ལམ་སློབ་ཁྲིད་གནང་དང་གནང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་རྣམ་གཉིས་ཕྱི་ཟླ་11གི་ཚེས་29ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་ཤེས་རིག་བློན་ཆེན་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་དང་བོད་སློབ་འཛིན་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་ཨེ་ལིས་ཅང་སན་ལགས་སུ་འཚམས་ཞུའི་མཇལ་འཕྲད་གནང་ཡོད་ཅིང་། ཤེས་རིག་བཀའ་བློན་མཆོག་གིས་ཐེངས་འདིའི་མཇལ་འཕྲད་སྐབས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ད་ལྟའི་གནས་སྟངས་དང་འབྲེལ་བའི་གནད་དོན་མང་པོའི་ཐོག་ལ་བཀའ་བསྡུར་དང་སྙན་སེང་ཞུ་རྒྱུ་བྱུང་ཞེས་གསུངས་ཡོད་པ་རེད། མཇལ་མོལ་ལྷན་ཚོགས་འདིའི་སྐབས་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ཀྱི་ཟུང་འབྲེལ་ངེས་སྟོན་པ་ཨེ་ཨེས་ར་ཝཏ་དང་། ཊི་པྲི་ཏམ་སིང་། ཊི་ཨེས་རོ་ཊེ་ལ་བཅས་མཉམ་ཞུགས་གནང་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམས་ཀྱིས་བོད་སློབ་འཛིན་ཚོགས་ཀྱི་འགན་འཛིན་ལྷན་ཚོགས་སུ་ཡང་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་ཤེས་ཡོན་གཙོ་བོར་གྱུར་པའི་གནས་སྟངས་ཁག་ལ་རྒྱུས་ལོན་གྱིས་མི་མང་གི་དགོས་མཁོ་དང་འཚམ་པའི་ལས་དོན་ཁག་འབད་བརྩོན་ཞུ་རྒྱུ་ཡིན་ཞེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དང་ཧི་མ་ཅལ་གྱི་བོད་མིའི་ཁ་ཐོར་གཞིས་ཆགས་ཁག་ཅིག་ཏུ་འཚམས་གཟིགས་སྐབས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡེ་ར་ལྡུན་ས་གནས་ཀྱི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླ་བ་12པའི་ཚེས་1ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཚེ་རིང་དོན་ལྡན་བོད་མིའི་གཞིས་སྒར་གཙོས་ལྡེ་ར་ལྡུན་ཁུལ་གྱི་གཞིས་སྒར་ཁག་དང་ཚོགས་སྡེ་ཁག་ཏུ་གཟིགས་ཞིབ་གནང་སྐབས། མི་མང་མང་པོ་ཞིག་གིས་ཆ་ཤས་བླངས་ཏེ། བོད་ཕྱི་ནང་གཉིས་དང་ལྷག་པར་དུ་བཙན་བྱོལ་ནང་བོད་སྐད་བོད་ཡིག་བཀོལ་སྤྱོད་བྱེད་མཁན་ཉུང་རུ་འགྲོ་བཞིན་ཡོད་སྐོར་དང་། བོད་པའི་ཆོས་དང་རིག་གཞུང་། ཆས་གོས་སོགས་ལ་དོ་སྣང་བྱེད་མཁན་ཉུང་རུ་འགྲོ་བཞིན་ཡོད་པར། སྲིད་སྐྱོང་མཆོག་ནས་དེ་ཡི་ཐད་ཐུགས་ཁུར་ག་ཚོད་ཅིག་གནང་གི་ཡོད་པ་དང་། དེ་ཡི་ཐད་དམིགས་བསལ་ཤུགས་སྣོན་གང་ཞིག་རྒྱག་རྩིས་ཡོད་ཅེས་མི་མང་ཁག་ཅིག་གིས་དྲི་བ་གཏོང་སྐབས། སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་པའི་ཆོས་དང་རིག་གཞུང་གིས་མཚོན་པའི་ཤེས་ཡོན་དང་། དེ་བཞིན་གཞིས་སྒར་ཁག་གི་བདེ་སྡུག་གི་གནས་སྟངས་ཁག་རྒྱུས་ལོན་གཏིང་ཟབ་བྱས་རྗེས། དགོས་མཁོ་དང་འཚམ་པའི་ལས་དོན་གང་ཅིར་སྒྲུབ་ཐུབ་ཐབས་ལ་འབད་བརྩོན་བྱ་གི་ཡིན་ཞེས་གསུངས་གནང་སོང་། རེད། ད་གཞིས་ཆགས་རང་གི་སྐོར་ད་ཁོ་གནས་སྟངས་གཅིག་རེད། ད་འདི་ནས་ཁྱེད་ཚོས་རྒྱ་དཔོན་གསུངས་པ་ནང་བཞིན་བྱས་རྗེས། སྤྱིར་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་གནད་དོན་ག་རེ་ཡིན་པ་ཡིན་ནའི། འཆར་གཞི་དང་ལྡན་པའི་ཐོག་ནས་དགོས་མཁོ་དང་གཞིགས་པ་རེད་ད། ངས་ག་དུས་ནས་འདི་ལབ་དུས་དགོས་མཁོ་ག་རེ་ཡོད་པ་གཞིར་བཟུང་བྱེད་མ་གཏོགས་ཅིག་གིས་མི་མང་གི་འདོད་པ་འདི་ག་འདི་ཆ་ཚང་ང་ཚོ་བསྐང་ཐུབ་ཀྱི་མ་རེད། འདོད་པ་བཟོ་ཡ་ཡོད་མ་རེད་བ། འདི་དགོས་མཁོ་ག་རེ་ཡོད་མེད་དེ་ག་འདི་ང་ཚོ་བསྐང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མི་མང་གི་དགོས་མཁོ་ག་རེ་ཡིན་པ་འདི་ས་གནས་འགོ་འཛིན་གྱིས་ཞིབ་འཇུག་བྱེད། ཡང་མི་མང་ཁག་ཅིག་གིས་གོང་ས་མཆོག་གི་དགུང་ནའི་བབ་ལ་ལྟོས་ཏེ་ཆིབས་བསྒྱུར་སྐབས་སྟབས་བདེ་ཡོང་སླད་ཐེམ་ཕུག་གནམ་གྲུ་སོགས་ཀྱི་མཐུན་རྐྱེན་གསར་སྐྲུན་ཐོག་ན་དགེ་མཚན་ཆེ་ལུགས་དང་། དེ་བཞིན་བཙན་བྱོལ་ནང་མི་འབོར་ཉུང་དྲགས་པའི་དཀའ་ངལ་འོག་སློབ་གྲྭ་ཁག་དང་དགོན་སྡེ་ཁག་སྟོང་ལ་ཉེ་བ་ཆགས་ཀྱི་ཡོད་སྟབས། སྤྱི་ཚོགས་ཐོག་གཉེན་སྒྲིག་མ་བྱས་པ་མང་དག་ཅིག་ཡོད་པ་དག་ལ་གོ་སྐོན་བློ་འགུག་གི་མི་འབོར་སྤར་ཆ་ཐུབ་པའི་ཐབས་ལམ་བཙལ་དགོས་ལུགས་དང་། དེ་བཞིན་གཞིས་སྒར་ཁག་གི་ནང་འཕྲད་བཞིན་པའི་དཀའ་སྡུག་གི་གནས་སྟངས་མང་པོ་ཞིག་སྙན་སེང་ཕུལ་སོང་། དངོས་ཡོད་ཀྱི་ཁོང་ཚོ་དམག་ཟོར་སེམས་ཤུགས་ཅན་གྱི་མི་དེ་ཚོ་ལ་ཐོབ་ཐང་དེ་ཚོ་རྩ་བ་ཉིད་ནས་མ་རག་ག་རྒྱ་གར་བལ་ཡུལ། འབྲུག་ཚང་མ་ལོ་ལ་དཔེ་མི་སྲིད་ཀྱི་དམག་ཟོར་རྣམ་པ་ཚོ་དཔེ་མི་སྲིད་དཀའ་ངལ་འཕྲད་བཞིན་པ་རེད། འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཉམས་ཞིབ་ཡག་པོ་གནང་བྱས། ངེས་པར་དུ་ང་ཚོ་དམག་མི་གཅིག་ལ་དམག་སྒར་གཅིག་ལ་དམིགས་ཡུལ་གཅིག་བཟུང་བྱས་ཞབས་ཕྱི་ཞུ་དུས་ཙམ་པ་འདི་རྩ་དགོངས་ཐོན་ཚར་བའི་རྗེས་ལ་ཐོབ་ཐང་དེ་གའི་དེ་1000་དང་2000་དགུ་ནས་ག་འདྲའི་ཐོབ་ཐང་གནང་ང་གཞི་བཟུང་གིས་ང་ཚོ་ལ་1000་གནང་རོགས་གནང་། འདིའི་ཐོག་ལ་ངེས་པར་དུ་ཐུགས་ཞིབ་གནང་བྱས་འབྲེལ་ཡོད་ཁག་ལ་བཀའ་མོལ་གནང་རོགས་གནང་ཟེར། འདི་འདྲས་སེ་ང་ཚོས་ངེད་ཀྱིས་ཨ་ནི་ཚང་མའི་གི་ཚབ་ཞུས་ནས་འབོད་སྐུལ་ཞུས་པ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་བདེ་སྐྱིད་གླིང་ནས་ཡར་འཚམས་གཟིགས་ཕེབས་པ་དེ་ལ་ཨ་ནི་ང་ཚོས་ཀྱི་བདེ་སྐྱིད་གླིང་རྩེད་མོ་ཚོགས་པའི་ངོས་ནས་ཡར་འབོད་སྐུལ་ཅིག་ཞུ་ཡས་བྱུང་། གཞོན་སྐྱེས་ཚོ་ལ་ཡར་རྐང་རྩེད་རྩེད་མོ་རྩེ་ས་ཀྱི་ཨ་ནི་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། གང་ཡིན་ཟེར་ན་ད་ད་ལྟ་དེ་ལ་ཡར་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཐད་ཀར་དེར་ཕེབས་ཡོང་དུས་ཨ་ནི་ང་ཚོ་གི་དེ་ལ་ཡར་བདེ་སྡུག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱི་ཨ་ནི་ས་ཆ་དེ་ད་ལྟ་ང་ཚོ་ཕ་གི་ལ་ཅམ་པར་ཨོཕ་ཀོ་མར་སི་གི་ས་ཆ་ཕུལ་ཚར། འདི་ཟུར་དེ་ལ་ས་ཆ་སྟོང་པ་ཅིག་ཡོད་རེད་གསུང་གི་འདུག་ཨ་ནི་དེ་ལ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་རང་གིས་མར་ཞལ་བཞེས་ཐོབ་ས་རེད་ལབ་ནས་ང་ཚོ་གཞོན་སྐྱེས་ཚོ་གིས་རེ་བ་ཞེ་པོ་རྒྱག་གི་ཡོད་ལབ་ཞུ་ཡས་ཡིན། ཐུགས་རྗེ་གནང་། སྲིད་སྐྱོང་མཆོག་གིས་རྩ་བའི་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ། མི་འབོར་སྤར་ཆས་མཚོན་པའི་གནད་དོན་མང་པོ་ཞིག་སྒྲིག་འཛུགས་ཙམ་མ་ཡིན་པར། མི་སྒེར་རེ་རེ་ནས་སྒྲུབ་དགོས་པའི་བྱ་བ་ཞིག་ཡིན་སྐོར་སོགས་མི་མང་གི་དྲི་བ་ཁག་ལ་ལན་འདེབས་གནང་སོང་། ཐེངས་འདིར་སྲིད་སྐྱོང་མཆོག་ཚེ་རིང་དོན་ལྡན་བོད་མིའི་གཞིས་སྒར་དང་དོན་གྲུབ་གླིང་། མངོན་དགའ་སློབ་གྲྭ། ར་ཇུ་བོད་ཁྱིམ་སློབ་གྲྭ། དེ་བཞིན་དཔལ་ས་སྐྱའི་ཆོས་སྒར། འབྲི་གུང་བྱང་ཆུབ་གླིང་བཅས་སུ་ཆེད་ཕེབས་ཀྱིས་གཟིགས་ཞིབ་སོགས་གནང་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱི་ཟླ་11གི་ཚེས་23ཉིན་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་ཨེ་ནིས་ཀན་ཐར་ལགས་ཀྱིས་རྒྱ་ནག་གི་བཙན་གནོན་འོག་ཡོད་པའི་གཞིས་ལུས་བོད་མི་རྣམས་ཀྱི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་འཚམས་འདྲིའི་ཕྱག་བྲིས་ཤིག་གནང་ཡོད་པ་རེད། སྲིད་སྐྱོང་མཆོག་གི་ཕྱག་བྲིས་དེའི་ནང་། ཨ་ནིས་ཀན་ཐར་ལགས་ཀྱིས་རྒྱ་ནག་གི་བཙན་གནོན་འོག་མནར་གཅོད་མྱོང་བཞིན་པའི་གཞིས་ལུས་བོད་མི་རྣམས་ཀྱི་ཐོབ་ཐང་དང་རང་དབང་ཆེད་དུ་ཞུ་གཏུག་གནང་གི་ཡོད་པའི་སྐོར་ཤེས་རྟོགས་བྱུང་བར་ཡི་རང་བསྔགས་བརྗོད་ཡོད་ཅེས་དང་། ཁྱེད་ལྟ་བུའི་སྙན་གྲགས་ཅན་གྱི་མི་སྣ་ཞིག་གི་རྒྱབ་སྐྱོར་ལ་བརྟེན་ནས་བོད་མིའི་འབོད་སྒྲ་ཤུགས་ཆེར་གཏོང་བར་ཕན་ནུས་ཆེན་པོ་འབྱུང་བཞིན་ཡོད་པ་མ་ཟད། དེ་ནི་གཞིས་བྱེས་བོད་མི་རྣམས་དང་རྒྱ་ནག་གཞུང་གི་སྲིད་དབང་སྒེར་གཅོད་ཀྱི་དབང་སྒྱུར་འོག་ཏུ་སྡུག་སྦྱོང་མྱོང་བཞིན་པ་རྣམས་ལ་ཡང་བློ་སྤོབས་དང་རེ་བའི་མིག་འབུར་གཏོད་ས་ཞིག་ཆགས་ཡོད་པ་རེད་ཅེས་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་གིས། ཁོང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་གཞིས་བྱེས་གཉིས་ཀྱི་བོད་མིའི་ཚབ་ཞུས་ཏེ་ཨ་ནིས་ཀན་ཐར་ལགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་རང་དབང་ཆེད་བློ་རྩ་བརྟན་པོས་བཞེངས་ཕྱོགས་འཛིན་པར་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་ཀྱང་གསུངས་ཡོད་པ་རེད། ཨ་ནིས་ཀན་ཐར་ལགས་ནི་Boston Celtics་ཞེས་པའི་ཨ་རིའི་རྒྱལ་ཡོངས་སིལ་སྤོལ་རུ་ཁག་གི་རྩེད་འགྲན་པ་ཞིག་ཡིན་པ་དང་། ཁོང་ལོ་6་གི་གོང་ཏུར་ཀི་ནས་ཡོང་བའི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་ཡིན་ཞིང་། ཁོང་གིས་དྲ་རྒྱའི་གླེང་སྟེགས་འདྲ་མིན་དང་མཛད་སྒོ་སྣ་མང་སར་བོད་ཀྱི་བདག་པོ་བོད་མི་ཡིན་ཞེས་འབོད་སྒྲ་སྒྲོག་ཡོད་ཅིང་། ཤར་ཏུར་ཀི་སི་ཐན་ནང་བཙན་དབང་གིས་ངལ་རྩོལ་འགོག་པའི་ཁྲིམས་ཡིག་གཏན་འབེབས་ཡོང་བར་ཨ་མི་རི་ཀའི་ཆབ་སྲིད་མི་སྣར་འབོད་སྐུལ་ཞུས་པ་སོགས་བྱུང་ཡོད། ཕྱི་ཟླ་12་ཀྱི་ཚེས་1་ཉིན་མོ་འདི་ནི་འཛམ་གླིང་ཡོངས་ལ་ཨེ་ཙི་གཉན་ནད་རེག་དུག་ཉིན་མོ་ཞེས་ནད་གཞི་འདིར་འགོག་ཐབས་ཀྱི་གཉེན་པོ་བསྟེན་སྟངས་ཐད་གོ་རྟོགས་སྤེལ་བའི་ཉིན་མོ་ཞིག་ཡིན་པ་རེད། འདི་ལོའི་དུས་དྲན་གྱི་གོ་རྟོགས་སྤེལ་བའི་བརྗོད་གཞི་རུ། འདྲ་མཉམ་མེད་པ་འགོག་པ། ཨེ་ཙི་འགོག་པ། ནད་ཡམས་འགོག་པ་ཞེས་གཏན་འབེབས་གནང་ཡོད་ཅིང་། UNAIDS་ཞེས་པའི་རྒྱལ་ཚོགས་ཀྱི་ཚན་པ་དེ་ཡིས། HIV་ནད་འབུ་དང་འབྲེལ་བའི་འདྲ་མཉམ་མེད་པའི་གནས་བབ་ལ་འཛམ་གླིང་འགོ་ཁྲིད་ཚོས་གདོང་ལེན་ཚུལ་བཞིན་མ་བྱས་པ་ཡིན་ན། འབྱུང་འགྱུར་ལོ་ཤས་ནང་མི་མང་ས་ཡ་མང་པོ་དཀའ་ངལ་འདིའི་འོག་ནས་རྐྱེན་འདས་སུ་འགྱུར་ཉེན་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་རྒྱ་གར་ནང་དུ་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འདས་པའི་ལོ་6་གི་རིང་ཨེ་ཙི་གཉན་ནད་རེག་དུག་ནད་གཞི་ཕོག་པའི་བོད་མིའི་གྲངས་འབོར་ཉུང་དུ་ཕྱིན་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ད་ལྟའི་ཆ་ལ་ལོ་6་ཙམ་དུ་2014་ནས་ཏེ་ངེད་ཀྱིས་འདི་ལས་འགན་དེ་ཅིག་གཉན་ནད་རེག་དུག་གི་འབྲེལ་ཡོད་ལས་བྱེད་ཅིག་ཨེ་འདྲ་ཅིག་འགན་དེ་འདི་ཐོབ་བསྐོས་པ་རེད། ད་ནི་འདི་ནས་མར་ལས་ཀ་བྱེད་དུས་ཙམ་པ་ལ་ཡ། ད་འདི་ནས་མར་ལྟ་བསྡད་དུས་ཙམ་པ་ནད་པའི་གི་གྲངས་ཀ་དེ་ཏོག་ཙམ་མར་ཉུང་དུ་ཉུང་དུ་ག་ལེ་ག་ལེ་ཅིག་ལོ་ནས་ལོ་ཉུང་དུ་ཉུང་དུ་འགྲོ་ཡ་གི་ཨེ་འདྲ་ཅིག་ད་ཆགས་བསྡད་ཀྱི་འདུག། ཨེ་ཙི་འགོས་ནད་ཅེས་པ་ནི་ནད་འབུའི་མིང་ལ་བརྟེན་ནས་བཏགས་པའི་ནད་ཅིག་ཡིན་ཞིང་། ནད་དེ་འགོས་པའི་རྗེས་ནད་འབུ་དེ་ཡིས་མིའི་གཟུགས་པོའི་ནང་གི་ནད་རིགས་བཀག་འགོག་བྱེད་པའི་ནུས་པ་ཡོངས་རྫོགས་འཇམས་སུ་བཅུག་སྟེ། ནད་རིགས་ཆེ་ཆུང་གང་ཞིག་ཡིན་རུང་འགོས་སླ་བ་མ་ཟད། མཐར་ནད་རིགས་དེ་ཡིས་ཚེ་སྲོག་ཀྱང་འཕྲོག་གི་ཡོད། ཨེ་ཙི་འགོས་ནད་དེ་གཙོ་བོ་ཁྲག་གི་བརྒྱུད་ནས་འགོས་ཀྱི་ཡོད། དཔེར་ན། འགྱིག་ཤུབས་མེད་པར་ལུས་འབྲེལ་བྱས་པ་དང་། སྐྲ་བཞར་ཁང་ནས་སྐྲ་བཞར་བའི་སྐབས། དེ་བཞིན་སྨྱོ་རྫས་རིགས་ལོངས་སུ་སྤྱོད་པ་སོགས་ཀྱི་སྐབས་སུ་ནད་དེ་འགོས་རྒྱུའི་ཉེན་ཁ་ཡོད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ཁྲོད་ནད་གཞི་དེ་སྔོན་འགོག་ཐབས་ལམ་དང་། ནད་པ་རྣམས་ལ་དགོས་གལ་སྨན་བཅོས་ཀྱི་མཐུན་འགྱུར་སོགས་བསྐྲུན་བཞིན་ཡོད་པས། ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་ཀྱིས་ཐོ་འགོད་གཞིགས་ན། རྒྱ་གར་ནང་བོད་མི་ཨེ་ཙི་ནད་པ་53ཡོད་པ་འགྲེལ་བརྗོད་གནང་གི་འདུག། འདི་ནང་ལོགས་ནས་ནད་པ་43ཅིག་ཐད་ཀར་གྱི་མེ་ཌི་ཀལ་གྱི་ཅིག་ཏེ་སྨན་བཅོས་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་སྨན་དུ་ལེན་ག་འགྲོ་དུས་ཙམ་པ་ལ་ཡང་ཛ་དྲག་གི་སྨན་ལེན་སྨན་བཅོས་བྱེད་དུས་ཙམ་པ་ལམ་གྲོན་དང་ནད་གཡོག་གི་མཐུན་འགྱུར་དེ་འདྲས་བྱ་དང་བྱ་བཞིན་པ་ཆགས་བསྡད་ཀྱི་ཡོད། ཨ་ནི་ནད་པའི་གི་གྲངས་ཐོ་དེ་ལ་ཡང་ད་ཅིག་སེམས་ཁྲལ་ཞུ་བ་ཅིག་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ད་ལྟ་ནད་པའི་གི་སྨན་བཅོས་ཡང་ད་ཨེན་ཊི་རེ་ཊོ་ཝའི་རལ་ART་གི་སྨན་ཞིག་ཡོད་རེད་བ་ལ། འདི་རྒྱ་གར་གཞུང་གི་ART་སེན་ཊར་ནས་རིན་མེད་ཐོག་ནས་གནང་གི་ཡོད་རེད། སྤྱིར་བཏང་སྤྱི་ཚོགས་ནང་ཨེ་ཙི་ནད་པར་ལྟ་སྟངས་དང་སྤྱོད་ཚུལ་དབྱེ་འབྱེད་ཀྱི་རྐྱེན་པས་ནད་པ་རྣམས་མདུན་ཐོན་མཚམས་འཇོག་བྱེད་ཀྱི་ཡོད་པ་རེད། ཨེ་ཙི་ནད་གཞི་འགོས་པའི་གང་ཟག་གི་ཕྱིའི་ཤ་མདོག་དང་གཟུགས་དབྱིབས་ནས་ནད་གཞི་ཡོད་མེད་ཤེས་རྟོགས་དཀའ་ཞིང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ལོ་ལྟར་བོད་མི་800ལྷག་ལ་ནད་དེ་འགོས་ཡོད་མེད་བརྟག་དཔྱད་གནང་གི་ཡོད་པའི་ཁྲོད། ནད་རྟགས་ཡོད་པའི་བོད་མི་ཧ་ཅང་གི་ཉུང་ཉུང་ཡིན་འདུག། འོན་ཀྱང་བོད་མི་ཁག་ཅིག་ལ་ནད་གཞི་གཞན་རིགས་ཀྱི་དཀའ་ངལ་འཕྲད་དེ་བརྟག་དཔྱད་བྱས་པའི་སྐབས། ཨེ་ཙི་ནད་གཞི་ཕོག་ཡོད་པ་ཤེས་རྟོགས་བྱུང་གི་འདུག་ཅེས་བསྟན་འཛིན་བསོད་ནམས་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། དཔེར་ན། ཨེ་ཙི་འགོས་ནད་ཡོད་པའི་ནད་པ་ལ་སྤྱིར་བཏང་གི་ཆམ་པའི་ནད་ཕོག་རྗེས་སྨན་བཅོས་བྱས་ཀྱང་ནུས་པ་ཐོན་མི་ཐུབ་པར་གློ་ཚད་དུ་འགྱུར་བ་མ་ཟད། ནད་གཞི་རིམ་བཞིན་ཇེ་སྡུག་ཏུ་སོང་སྟེ། མཐར་ནད་དེ་ཡིས་ཚེ་སྲོག་ཀྱང་འཕྲོག་གི་ཡོད་པ་ཡོངས་གྲགས་ཡིན་འདུག། འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་ལོ་ལྟར་སྤྱི་ཟླ་12་ཚེས་1་ཉིན་ནི་འཛམ་གླིང་ཨེ་ཙི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་ཉིན་མོར་གཏན་འབེབས་གནང་སྟེ། ཉིན་འདིར་འཛམ་གླིང་ས་ཕྱོགས་གང་སར་ནད་གཞི་འདིའི་ཐད་གོ་རྟོགས་ལས་འགུལ་མང་དག་ཞིག་སྤེལ་གྱི་ཡོད་པ་དང་ཕྱོགས་མཚུངས། བཞུགས་སྒར་རྡ་རམ་ས་ལར་ཉིན་འདིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། ཀུན་ཕན་ནད་གསོ་ཁང་། བདེ་ལེགས་སྨན་ཁང་། བོད་ཀྱི་སྨན་རྩིས་ཁང་། བོད་ཀྱི་བུད་མེད་ལྷན་ཚོགས་བཅས་ཚོགས་པ་ཁག་མཉམ་རུབ་ཀྱིས་ནད་གཞི་དེ་ཕོག་ཡོད་མེད་བརྟག་དཔྱད་དང་གཏམ་བརྗོད་ཀྱི་ལམ་ནས་གོ་རྟོགས་ལས་འགུལ་སྤེལ་ཞིང་། ཀུན་ཕན་ནད་གསོ་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། སྤྱི་ཚོགས་ཀྱིས་འགན་འཁུར་བའི་སྒོ་ནས་ཨེ་ཙི་འགོས་ནད་ལ་འཐབ་རྒོལ་བྱེད་དགོས་པ་གསུང་གི་འདུག། ང་ཚོའི་ལས་ཀ་མང་པོ་ཅིག་སྤྱི་ཚོགས་རང་གིས་འགན་མ་འཁུར་བ་བྱས་ནས། སྤྱི་ཚོགས་རང་གིས་དོ་སྣང་མེད་པའི་ཐོག་ནས། ཨེ་ཙི་ཡིན་ན་རེད། ཐ་མག་ཉལ་ཐ་འཐུང་མཁན་ཡིན་ན་རེད། ད་ལྟ་ཅིག་ཧེ་པ་ཊའི་ཊི་སི་ཡིན་ན་རེད། མང་པོ་ཅིག་སྤྱི་ཚོགས་རང་གིས་དོ་སྣང་མེད་པའི་ཐོག་དང་། སྤྱི་ཚོགས་ཀྱི་འགན་འཁུར་མེད་པའི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡང་དར་སྤེལ་འགྲོ་གི་ཡོད་རེད། གཞན་ཡང་འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ནང་མི་གྲངས་ས་ཡ་36ལྷག་ཨེ་ཙི་ནད་གཞི་ཡིས་མནར་བཞིན་ཡོད་པ་མ་ཟད། ཕྱི་ལོ་2020ལོའི་ནང་མི་གྲངས་འབུམ་དྲུག་ལྷག་འགོས་ནད་དེའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་ཡོད་པ་དང་། 2020ལོའི་ནང་ནད་པ་གསར་པ་ས་ཡ་གཅིག་དང་ཕྱེད་ཀ་བྱུང་ཡོད་པ་བསྒྲགས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཨ་ཧྥེ་རི་ཁའི་ལྷོ་ཕྱོགས་ནས་ཁྱབ་གདལ་བྱུང་བའི་ངོ་བོ་མང་འགྱུར་གྱི་ཏོག་དབྱིབས་ནད་འབུ་གསར་པ་ཨོ་མི་ཀྲོན་ཞེས་པ་དེ་དེ་སྔའི་ནད་འབུ་དག་ལས་ཉེན་ཁ་ཆེ་བ་དང་ཁྱབ་གདལ་གྱི་མྱུར་ཚད་མགྱོགས་པ་ཡོད་ལུགས་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་ཉེན་བརྡ་བཏང་ཡོད་པ་དང་། ཉམས་ཞིབ་པ་དང་ཚན་རིག་པ་མང་པོས་མཉམ་འབྲེལ་གྱིས་ད་ལྟ་བཟོ་སྐྲུན་ཟིན་པའི་སྔོན་འགོག་སྨན་ཁབ་དེ་དག་གིས་ཀོ་བིད་19འི་ངོ་བོ་མང་འགྱུར་གྱི་ཏོག་དབྱིབས་ནད་འབུ་གསར་པ་དེར་ཇི་ཙམ་འགོག་ཐུབ་ཀྱི་ཡོད་མེད་ཐད་ཞིབ་འཇུག་བྱེད་འགོ་བཙུགས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། དེང་སྐབས་ཨོ་མི་ཀྲོན་ཞེས་མིང་བཏགས་པའི་ངོ་བོ་འགྱུར་བའི་ཏོག་དབྱིབས་ནད་དུག་གསར་པ་ཞིག་ལྷོ་ཨ་ཧྥེ་རི་ཀ་གཙོས་ཨ་ཧྥེ་རི་ཀའི་ལྷོ་ཕྱོགས་རྒྱལ་ཁབ་ཁག་ཏུ་ཁྱབ་ཀྱི་ཡོད་ཅིང་། ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཁག་ལའང་ནད་དུག་གསར་པ་དེ་ཁྱབ་ཟིན་ཡོད་པས། རྒྱལ་ཁབ་མང་དག་ཅིག་གིས་བློ་འཚབ་བྱེད་དགོས་པ་ཞིག་ཏུ་གྱུར་ཡོད། ལྷོ་ཨ་ཧྥེ་རི་ཀའི་ཚན་རིག་པ་ཚོས་བཤད་པ་ལྟར་ན། ཨོ་མི་ཀྲོན་ཏོག་དབྱིབས་ནད་དུག་ནི་ངོ་བོ་མང་པོར་གྱུར་ནས་ཁྱབ་གདལ་གྱི་མྱུར་ཚད་མགྱོགས་པར་མ་ཟད། ནད་དུག་དེར་འགོག་བཅོས་ཀྱི་ཐབས་ཡོད་མེད་ཐད་ད་ལྟ་ཞིབ་འཇུག་བྱེད་བཞིན་ཡོད་པ་གསུངས་འདུག། The highly mutated Omicron variant underlines just how འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གཙོ་འཛིན་ཊེ་ཌྲོ་སི་གྷེ་བྷི་ཡ་སིས་ལགས་ནས་ཀྱང་ཨོ་མི་ཀྲོན་ཏོག་དབྱིབས་ནད་དུག་དེར་མང་ཚོགས་ནས་བློ་འཚབ་བྱེད་དགོས་པ་ཞིག་ཡིན་པ་མ་ཟད། ལྷོ་ཨ་ཧྥེ་རི་ཀ་དང་བོ་སི་ཝ་ན་རྒྱལ་ཁབ་གཉིས་ནས་དེ་སྔ་ནད་དུག་གསར་པ་དེ་ཤེས་རྟོགས་བྱུང་མ་ཐག་གནས་ཚུལ་ཁ་གསལ་དང་འཛམ་གླིང་ལ་ཉེན་བརྡ་བཏང་བར་རྗེས་སུ་ཡི་རང་ཞུས་བཞིན། རྒྱལ་སྤྱིའི་ངོས་ནས་ཏོག་དབྱིབས་རིམས་ནད་དང་འབྲེལ་ནས་རྒྱལ་ཁབ་ཕན་ཚུན་མཐུན་གྲོས་དགོས་པ་གསུངས་འདུག། ད་ལྟའི་ཆར་ཨ་ཧྥེ་རི་ཀའི་ལྷོ་ཕྱོགས་ཀྱི་རྒྱལ་ཁབ་བརྒྱད་དང་དབྱིན་ཇི། སྦེལ་ཇམ་དང་འཇར་མ་ནི། ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཨི་ཊ་ལི། ནེ་ཐར་ལན་སི་དང་ཨི་ཟི་རེལ། ཧོང་ཀོང་དང་ཨོ་སི་ཀྲེ་ལི་ཡ། ཁེ་ན་ཌ་བཅས་ལ་ཏོག་དབྱིབས་ནད་དུག་གསར་པ་དེ་ཁྱབ་ཟིན་ཡོད་པས། རྒྱལ་ཁབ་དེ་དག་ནང་འགྲིམ་འགྲུལ་བཀག་སྡོམ་སོགས་བྱེད་བཞིན་ཡོད་པ་རེད་འདུག། རྩ་བའི་ད་ལྟ་ཨོ་མི་ཀྲོན་ཞེས་པའི་ནད་དུག་གསར་པ་དེ་ཐོག་མར་ཐོན་ས་ཨ་ཧྥེ་རི་ཀ་ནི་ཏོག་དབྱིབས་རིམས་ནད་འགོག་ཁབ་མང་པོ་བརྒྱབ་མེད་པའི་ལུང་པ་ཞིག་ཡིན་པ་དང་། ཉམས་ཞིབ་པ་ཕལ་ཆེ་བས་ཨ་ཧྥེ་རི་ཀའི་ལྷོ་ཕྱོགས་རྒྱལ་ཁབ་ཁག་ཏུ་འགོག་ཁབ་བརྒྱབ་ཟིན་པའི་མི་ཚོར་ནད་དུག་གསར་པ་དེ་འགོས་ཀྱི་ཡོད་མེད་བརྟག་དཔྱད་བྱེད་ཐུབ་པ་ཡིན་ན། འགོག་ཁབ་ཀྱིས་ནད་དུག་གསར་པ་དེ་འགོག་ཐུབ་ཀྱི་ཡོད་མེད་ཤེས་རྟོགས་ཐུབ་རྒྱུ་ཡིན་པ་དང་། ཡང་གཟའ་མཇུག་དེར་ཨ་མི་རི་ཀས་ལྷོ་ཨ་ཧྥེ་རི་ཀར་འགོག་ཁབ་རོགས་རམ་དགོས་མིན་དྲིས་ཀྱང་། ལྷོ་ཨ་ཧྥེ་རི་ཀས་འགོག་ཁབ་འདང་ངེས་མེད་པའི་དཀའ་ངལ་མེད་ཀྱང་། འགོག་ཁབ་ཡོད་པ་རྣམས་བརྒྱབ་མ་ཚར་བའི་དཀའ་ངལ་ཞིག་འཕྲད་ཀྱི་འདུག་ཅེས་ལན་འདེབས་གནང་འདུག། རྩ་བའི་ད་ལྟའི་ཆར་ཨ་མི་རི་ཀའི་ནང་ཨོ་མི་ཀྲོན་ནད་དུག་གསར་པ་ཡོད་པའི་ནད་པ་ཐོན་མེད་ན་ཡང་། ཕྱི་ཚེས་29ཉིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས། You have to get your vaccine. You have to get the shot. You have to get the མང་ཚོགས་ནས་དངངས་སྐྲག་རིགས་གནང་དགོས་ཀྱི་མེད་ན་ཡང་། སྔོན་འགོག་སྨན་ཁབ་ངེས་པར་དུ་རྒྱག་དགོས་པ་མ་ཟད། ཨ་མི་རི་ཀའི་ངོས་ནས་རང་གི་རྒྱལ་ཁབ་ཀྱི་མི་སེར་ཙམ་མ་ཟད། འཛམ་གླིང་གི་རྒྱལ་ཁབ་110ནང་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་ས་ཡ་275ལྷག་ཙམ་བགོ་འགྲེམས་བྱས་ཏེ་ནུས་པ་སྤུངས་བཞིན་ཡོད་པ་གསུངས་འདུག། Considered R&D, so there isn't any infringement. ཉམས་ཞིབ་པ་ཚོས་ཨོ་མི་ཀྲོན་ནད་དུག་དེ་ཡི་ངོ་བོ་དང་ཚབས་ཆེ་ཆུང་ཅི་ཡིན་གསལ་པོ་ཤེས་པར་ད་དུང་ཡང་བདུན་ཕྲག་གཅིག་དང་གཉིས་ཙམ་འགོར་སྲིད་པས། སྨན་ཁབ་ལ་ནད་འགོག་གི་ནུས་པ་ཆེན་པོ་ཡོད་པ་བརྗོད་མི་དགོས་པར། མང་ཚོགས་ནས་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་དང་། དེ་བཞིན་བུ་སི་ཊར་ཤོཊ་འམ་ཤུགས་འཕར་འགོག་ཁབ་ངེས་པར་དུ་རྒྱག་དགོས་པ་གསུང་བཞིན་འདུག། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མིའི་སྐུ་བགྲེས་སྐུ་ཞབས་ཚའེ་ཤི་ཡིན་གྱིས། འཛམ་གླིང་གི་མཚོ་འོག་དམག་གྲུ་བཟོ་མཁན་གྱི་རྒྱལ་ཁབ་ཁག་གིས་ཐེ་ཝན་ལ་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་ན་ཡང་། འཛམ་གླིང་གི་རྒྱལ་ཁབ་སུ་དང་སུས་མཐུན་འགྱུར་གནང་མིན་མིང་འདོན་གནང་མེད་པ་རེད། འོན་ཀྱང་རོའི་ཊར་གསར་སྤེལ་ཁང་གིས་ཞིབ་འཇུག་གནང་བའི་ནང་ལ། ཐེ་ཝན་གྱི་མཚོ་འོག་དམག་གྲུ་བཟོ་རྒྱུའི་ལས་འཆར་དེར་ཨ་མི་རི་ཀ་དང་ཁེ་ན་ཌ། དབྱིན་ཡུལ་བཅས་རྒྱལ་ཁབ་ཁག་ཅིག་གི་མཐུན་འགྱུར་དང་། རྒྱལ་ཁབ་འདི་དག་དང་མཉམ་དུ་ཨོ་སི་ཀྲི་ལི་ཡ་དང་ལྷོ་ཀོ་རི་ཡ། སྤེན། རྒྱ་གར་བཅས་ཀྱི་འཕྲུལ་ལས་པ་ལས་མི་གླ་གཡར་བྱས་ཡོད་འདུག། ད་ལྟའི་དུས་སྐབས་འདི་ནི་ཐེ་ཝན་ཐོག་ལ་རྒྱ་ནག་གི་བདག་དབང་ཡོད་པར་བརྗོད་དེ། ཐེ་ཝན་གྱི་མཁའ་ལམ་ཐོག་རྒྱ་ནག་གི་དམག་གྲུ་འཕུར་སྐྱོད་བྱེད་ཤུགས་ཆེ་རུ་བཏང་བའི་དུས་སྐབས་ཤིག་འཁེལ་ཡོད་ཅིང་། འདས་པའི་ཟླ་བ་14འི་རིང་། རྒྱ་ནག་གཞུང་གིས་ཕྱི་ཟླ་11ནང་ལ་ཐེ་ཝན་མཁའ་ལམ་སྲུང་སྐྱོབ་ས་ཐིག་བརྒལ་ནས་དམག་གྲུ་བཙན་འཛུལ་བྱས་པའི་གྲངས་འབོར་མང་ཤོས་བྱུང་བ་ཧྥ་རན་སི་གསར་སྤེལ་ཁང་གི་གྲངས་ཐོ་ནས་ཤེས་རྟོགས་ཐུབ་ཀྱི་ཡོད་པ་རེད། ཐེ་ཝན་གྱི་རྒྱབ་ཐག་ཏུ་གྱུར་བ་ཨ་མི་རི་ཀའི་ངོས་ནས་བདེ་སྲུང་ལས་ཁུངས་ཀྱིས་ཨོ་སི་ཀྲི་ལི་ཡ་དང་གུ་ཨམ་ས་ཁུལ་དུ་ཨ་རིའི་དཔུང་དམག་འགྲེམས་འཇོག་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་ཕྱི་ཟླ་11གི་ཚེས་30ཉིན་གསུངས་ཡོད་པ་རེད། རྒྱ་གར་ནང་བོད་དོན་གནས་ཚུལ་དང་ས་མཚམས་ཀྱི་རྙོག་གླེང་ཐད་གཟབ་གཟབ་ཇི་ཙམ་བྱས་ཀྱང་། རྒྱ་ནག་དམག་དཔུང་གིས་རྒྱ་གར་ནང་སིམ་འཛུལ་དང་འཇིགས་སྐུལ་གྱི་འཆར་གཞི་དེ་མཚམས་འཇོག་བྱེད་ཀྱི་མ་རེད་ཅེས། ཧི་མ་ལ་ཡའི་ས་ཁུལ་དུ་སྐོར་སྐྱོད་གནང་སྟེ། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ནང་འབྱོར་ཟིན་པ་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་འདིའི་སྐོར་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་ཁག་ལྔ་གི་ནང་བོད་དོན་དྲིལ་བསྒྲགས་སྐོར་སྐྱོད་གནང་བཞིན་པ། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ད་ཆ་མངའ་སྡེ་མཐའ་མ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ནང་འབྱོར་ཏེ། སྤྱི་ཟླ་11པ་གི་ཚེས་པ་30ཉིན་ཉི་མ་16ཏག་ཏག་གི་རིང་མངའ་སྡེ་དེའི་ནང་ལས་འགུལ་སྤེལ་ཡོད་ཅིང་། མངའ་སྡེ་དེ་ནི་རྒྱ་གར་དང་བོད་ཀྱི་ས་མཚམས་སུ་འཁེལ་ཡོད་པས། རྒྱ་ནག་དམག་མི་རྒྱ་གར་གྱི་ས་ཐོག་ཏུ་སིམ་འཛུལ་དང་འཇིགས་སྐུལ་གྱི་ཉེན་ཁ་རྒྱུན་མར་ཡོང་བསྡད་ཡོད་པར་བརྟེན། ས་གནས་ཀྱི་ཆབ་སྲིད་པ་དང་གསར་འགོད་པ་སོགས་ཀྱིས་གཟབ་གཟབ་གནང་དགོས་པ་དང་། རྒྱ་ནག་གཞུང་ལ་འདྲོག་མགོ་མ་བསླང་བར་དགོས་པ་སོགས་ཐུགས་ཁྲལ་གནང་གི་ཡོད་ན་ཡང་། རྒྱ་གར་ནང་བོད་དོན་དང་ས་མཚམས་ཀྱི་རྙོག་དྲ་ལ་ང་ཚོས་ཇི་ཙམ་གཟབ་གཟབ་བྱས་ཀྱང་། རྒྱ་ནག་གིས་རྒྱ་གར་ནང་སིམ་འཛུལ་དང་འཇིགས་སྐུལ་གྱི་འཆར་གཞི་དེ་མཚམས་འཇོག་བྱེད་རྒྱུ་མ་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ང་རང་ནང་ལོགས་ནས་རྒྱ་གར་ནང་ལ་ཡ་ད་ཅིག་བོད་པའི་གནས་ཚུལ་ཡིན་ནའི་རེད། ཡང་ཨ་རུ་ན་ཅལ་ཁོ་རང་ཚོ་རང་གི་ས་མཚམས་ཀྱི་རྙོག་དྲ་ཡིན་ནའི་རེད། ང་ཚོའི་ནང་ལོགས་ལ་ག་ཚོད་གཟབ་གཟབ་བྱས་ནས་མ་བྱས་ནས་རྒྱ་ནག་གཞུང་གིས་ཁོ་རང་ཚོའི་སྲིད་ཇུས་རང་གི་ཐོག་ནས་ཨ་རུ་ན་ཅལ་ཟ་ཡག་གི་དམིགས་ཡུལ་བྱེད་ཀྱི་ཡོད་ནའི་རེད། ཡང་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་མངའ་སྡེ་ཁག་ས་ཆ་གཞན་པ་ལ་དཔེ་བྱས་ན་ཧི་མ་ཅལ་ཡིན་ནའི་རེད། ལ་དྭགས་ཡིན་ནའི་རེད། ས་ཆ་འདི་ཚོ་ཁ་ལ་ཡོད་ས་ཆའི་ནང་ལ་ཡོད་ཚུར་འཛུལ་ཡོང་བའི་དམག་མི་བཏང་ཡས་འཇིགས་སྐུལ་བྱེད་ཡ་དེའི་གི་འཆར་གཞི་འདི་ཁོ་རང་ཚོ་སྔོན་མ་ཡོད་པ་ཐག་རང་བྱེད་ཡས་རེད་མ་གཏོགས་ཅིག་ང་ཚོས་དེ་གཟབ་གཟབ་བྱས་ནས་ཁོང་ཚོས་གི་ཡང་ཅིག་གི་འཇམ་པོ་བྱེད་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ལ་ས་ཁྱོན་སྤྱི་ལེ་གྲུ་བཞི་མ་90000་ལྷག་དང་མི་རིགས་དང་སྐད་ཡིག་མི་འདྲ་བ་སྣ་ཚོགས་ཟིག་འདུས་སྡོད་གནང་གི་ཡོད་པས། ཕན་ཚུན་ནང་ཁུལ་འགལ་ཟླ་དང་ཆབ་སྲིད་ཚོགས་པ་མི་འདྲ་བ་གི་དབང་གིས་ཆབ་སྲིད་ཀྱི་འཐབ་རྩོད་སོགས་ཡོད་པ་བཞིན། ཁོ་རང་སྤྱི་ལོ་2002་གི་ལོར་ས་གནས་འདིར་ཡོང་སྐབས། བོད་པ་སྐྱབས་བཅོལ་བ་ཚོ་ཨ་རུ་ན་ཅལ་ནས་ཕྱིར་ལོག་དགོས་པ་གི་ལས་འགུལ་སྤེལ་མཁན་ཚུད་ཡོད་ན་ཡང་། ད་ལྟ་དེ་ལས་ཧ་ཅང་ཞི་འཇམ་དུ་གྱུར་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱི་བཏང་ནས་ནང་ལོགས་མ་འཆམ་པའི་གནས་སྟངས་འདི་འདྲའི་ད་མངའ་སྡེ་གཞན་པ་ལ་ཡོད་པ་ནང་བཞིན་ཨ་རུ་ན་ཅལ་ལ་འདི་ནང་བཞིན་ཡོད་རེད། འདིའི་ཐོག་ནས་ཡང་བོད་པ་ལ་ཅིག་དམིགས་བསལ་སྡང་པོ་བྱེད་ཡ་ཡང་ན་སྡང་པོ་བྱེད་ཡ་གི་བསམ་བློ་ཡོད་དེ་ངས་འདི་འདྲའི་ད་ལྟ་ཡིན་ནའི་ཏོག་ཙམ་ཅིག་གི་འདི་མངོན་གསལ་དོད་པོ་ཅིག་མཐོང་ཡ་འདུག། ཡིན་པ་ནི་སྔོན་མ་བརྩིས་ན་ད་ལྟ་གནས་སྟངས་ཞེ་དྲག་ག་ཅིག་འདི་འདྲ་ཅིག་རེད་ཤག། ཡང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་མངའ་སྡེ་དེ་གར་བོད་དོན་རྒྱབ་སྐྱོར་གྱི་ཐད། བོད་རང་བཙན་ཐོབ་ན་རྒྱ་གར་ལ་བདེ་འཇགས་སྲུང་སྐྱོབ་ཀྱི་ཁེ་ཕན་ཡོད་པ་དང་། བོད་དང་རྒྱ་གར་གྱི་བར་ཆོས་དང་རིག་གཞུང་གི་འབྲེལ་བ་གྲུབ་ཡོད་པར་ངོས་འཛིན་གནང་མཁན་དང་། ཡང་རྒྱ་ནག་གཞུང་ལ་བསྟུན་མཁས་ཀྱི་བསམ་ཚུལ་འཛིན་མཁན་བཅས་ཡོང་གི་ཡོད་ན་ཡང་། མང་ཆེ་ཤོས་གོང་ས་མཆོག་ལ་དད་པ་གུས་བརྩི་ཆེན་པོ་ཡོད་པས། ཆོས་དད་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གྱི་ཐོག་ནས་ལས་འགུལ་མང་ཆེ་བ་འགྲོ་ཐུབ་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། སྤྱི་བཏང་གི་ཆོས་ཀྱི་དད་པ་དང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་ཐོག་ནས་ང་ཚོ་ལས་འགུལ་མང་ཆེ་ཅིག་འགྲོ་ཐུབ་ཀྱི་འདུག། ད་འགའ་ཤས་ཀྱིས་དེ་ཆོས་ཕྱོགས་ཀྱི་ལས་འགུལ་ལྟ་བ། འགའ་ཤས་ཆོས་རིག་གཞུང་དང་འབྲེལ་བ་ཡོད་པའི་གི་གནད་དོན་ཐོག་ནས། འགའ་ཤས་ཀྱིས་དེ་ཆབ་སྲིད་ཀྱི་ལས་འགུལ་རེད་ཟེར་བྱས་ཏོག་ཙམ་གྱི་ག་ལབ་དགོས་རེད། མི་དགའ་བའི་རྣམ་པ་སྟོན་པ། ཡིན་ན་ཡང་ངོ་རྒོལ་དང་ཡང་བཀག་སྡོམ་བྱེད་ཡ་གི་དེ་འདྲའི་ད་ལྟ་བར་དུ་གང་བྱུང་མ་སོང་། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་ད་བར་ཉི་མ་103་གི་རིང་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་གྲྭ་དང་དགོན་སྡེ། གྲོང་རྡལ་དང་གྲོང་གསེབ་གང་སར་སྐོར་སྐྱོད་ཀྱིས། བོད་དོན་དྲིལ་བསྒྲགས་དང་གོང་ས་མཆོག་གི་མཛད་འཕྲིན་ངོ་སྤྲོད་བཅས་གནང་ཡོད་ཅིང་། ཁོ་རང་གི་འཆར་གཞི་སྔོན་སོང་ཇམ་མུ་ཀ་ཤི་མིར་དང་ཧི་མ་ཅལ། ཨུ་ཏར་ཁན་དང་འབྲས་ལྗོངས་ཨ་རུ་ན་ཅལ་མངའ་སྡེ་བཅས་མངའ་སྡེ་ཁག་ལྔ་གི་ནང་སྐོར་སྐྱོད་གྲུབ་ཡོད་ན་ཡང་། ད་དུང་མུ་མཐུད་རྒྱ་གར་ཨ་སམ་མངའ་སྡེ་ཁུལ་དུའང་སྐོར་སྐྱོད་གནང་འཆར་གྱི་འཆར་གཞི་བསྒྲིགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་འོད་ཟེར་གཉིས་ཀ་ཡིན། ཨ་ཝཱཛ་ཞེས་འཛམ་གླིང་ནང་དྲ་རྒྱའི་བརྒྱུད་ནས་ལས་འགུལ་སྤེལ་མཁན་ཚོགས་མི་ས་ཡ་65་ཡོད་པའི་ཚོགས་པ་དེས་2022་པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་འཛམ་གླིང་རྒྱལ་ཁབ་ཁག་གིས་གཞུང་འབྲེལ་གྱི་ངོ་རྒོལ་བྱེད་དགོས་པའི་ཞུ་འབོད་ཀྱི་ལས་འགུལ་ཞིག་རྩེད་འགྲན་དངོས་སུ་འཚོགས་རྒྱུར་ཟླ་བ་2་ཙམ་ལས་མེད་པའི་དུས་སྐབས་ཏེ། ཕྱི་ཟླ་11་གི་ཚེས་26་ཉིན་དྲ་ཐོག་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པ་རེད། དྲ་ཐོག་ཞུ་འབོད་ཀྱི་ཡིག་ཆ་འདིའི་ནང་འཛམ་གླིང་མི་མང་གིས་པེ་ཅིང་ཨོ་ལིམ་པིག་འདི་དྲག་རྩུབ་དང་དམར་གསོད་ཀྱི་ངོ་བོ་ཅན་དུ་འགྲེལ་བརྗོད་བྱས་པ་དང་། རྒྱ་ནག་གཞུང་གིས་དམར་ཤོག་ཚོགས་པ་དང་ལྟ་སྤྱོད་མི་མཐུན་མཁན་ལ་གང་བྱུང་དོ་དམ་བཀག་སྐྱིལ་དང་སུན་གཙེར་བཟོ་བ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་དང་གྲངས་ཉུང་མི་རིགས་ཐོག་ལ་སྡུག་སྦྱོང་གཏོང་གི་ཡོད་པ་བཀོད་ཡོད་ཅིང་། ད་ལྟའི་ཆར་ཨ་མི་རི་ཀས་གཙོས་རྒྱལ་ཁབ་ཁག་ཅིག་གིས་པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདིར་གཞུང་འབྲེལ་གྱི་ཐོག་ནས་ངོ་རྒོལ་གནང་རྩིས་གནང་བཞིན་པའི་སྐབས། རྒྱལ་ཁབ་གཞན་ཁག་གིས་ཀྱང་གཞུང་འབྲེལ་ངོ་རྒོལ་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད་པ་རེད། སྟོན་པ་བཅོམ་ལྡན་འདས་ཀྱི་བཀའ་འགྱུར་ཆོས་ཕུང་84000་གླེགས་བམ་108་ནང་ཡོད་པ་འདི། 84000.co་ཞེས་ཚོགས་པ་ཞིག་གིས་དབྱིན་ཡིག་ཐོག་ཕབ་སྒྱུར་ཞུ་རྒྱུའི་ལས་རིམ་འགྲོ་བཞིན་ཡོད་པ་དང་། ལོ་ངོ་100་ཡི་ཡུན་ཚད་ཀྱི་ལས་འཆར་འདིའི་ནང་ཨ་རིའི་ཁ་ལི་ཧྥོར་ནི་ཡ་སན་ཏ་བར་བྷ་ར་གྲོང་ཁྱེར་ནང་ཆགས་པའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཆེན་གྱིས་མཉམ་ཞུགས་གནང་ཡོད་པ་རེད། བོད་བརྒྱུད་ནང་བསྟན་ལ་འཛམ་གླིང་ཀུན་གྱིས་དོ་སྣང་བྱེད་ཡུལ་དུ་གྱུར་བ་ནི་གཙོ་བོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་ནང་ཆིབས་བསྒྱུར་བསྐྱངས་རྗེས་ནུབ་ཕྱོགས་ཡུལ་གྲུ་ཁག་ནང་ཆིབས་བསྒྱུར་དང་འགྲོ་བ་ཀུན་གྱི་བདེ་རྩའི་ཆེད་རླབས་ཆེན་གྱི་མཛད་འཕྲིན་རིམ་པར་བསྐྱངས་དང་སྐྱོང་བཞིན་པར་བརྟེན་ནས་བྱུང་བ་ཡིན་པ་ཡོངས་གྲགས་ཀྱིས་ངོས་འཛིན་ཞུ་བཞིན་ཡོད་ལ། འཛམ་གླིང་ནང་ཆོས་ལུགས་འདྲ་མིན་གྱི་རྗེས་སུ་འབྲང་མཁན་དང་ཐ་ན་ཆོས་ལ་ཁས་མི་ལེན་མཁན་ཚུན་ནས་བཟང་སྤྱོད་ཉམས་ལེན་བྱེད་རྒྱུར་ནུས་པ་ལྡན་པ་ཁས་ལེན་བྱེད་ཀྱི་ཡོད་ཅིང་། འདི་འདྲའི་སེམས་ཁམས་དང་འབྲེལ་བའི་གནའ་བོའི་གོམས་སྲོལ་འདི་འཛམ་གླིང་ཀུན་ལ་ངོ་སྤྲོད་མཛད་དེ། དངོས་པོའི་རྫས་དང་མཐོང་ཆོས་ལ་མ་གཏོགས་ཁས་མི་ལེན་མཁན་གྱི་ཚན་རིག་པ་གྲགས་ཅན་མང་པོས་བྱམས་སྙིང་རྗེ་ཉམས་ལེན་ལ་བརྟེན་ནས་མིའི་ཀླད་རྩ་དང་ལུས་སེམས་ཀྱི་འཕྲོད་བསྟེན་ལ་ཕན་ནུས་བསྐྲུན་ཐུབ་ཀྱི་ཡོད་པ་ངེས་ཤེས་ངོས་འཛིན་བྱེད་པའི་དུས་ཤིག་ཀྱང་ཚེས་ཡོད་པ་རེད། དུས་ཚོད་འདིར་84000.co་ཞེས་པའི་ཚོགས་པ་ཞིག་གིས་ ནི་2010་ལོ་ནས་བཟུང་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་འགྱུར་ཕྱག་དཔེ་ཤོག་ལྷེ་ཉིས་འབུམ་སུམ་ཁྲི་གཅིག་སྟོང་800་ཙམ་ཡོད་པ་རྣམས་དབྱིན་ཡིག་ཐོག་ཕབ་བསྒྱུར་གནང་རྒྱུའི་ལས་གཞི་ཞིག་དངོས་སུ་དབུ་འཛུགས་གནང་ཡོད་ཅིང་། ད་བར་11%་ཙམ་ཕབ་བསྒྱུར་ཕྱོགས་བསྡུས་ཟིན་པ་དང་། ལས་འབོར་10%་ཡི་ཕབ་བསྒྱུར་གྱི་ཐོག་ལ་ཕྱག་ལས་གནང་མུས་ཡིན་པ་རེད། བཀའ་འགྱུར་དབྱིན་ཡིག་ཐོག་ཕབ་བསྒྱུར་གྱི་ལས་གཞི་འདི་ནི་ལོ་100་ཡི་རིང་གི་ལས་འཆར་ཞིག་ཏུ་འཆར་འགོད་གནང་སྟེ། ཕྱི་ལོ་2110་ལོ་བར་ལེགས་གྲུབ་ཡོང་བའི་དམིགས་ཚད་བཟུང་གི་ཡོད་ཅིང་། ལས་གཞི་འདིའི་ཆེད་འབྲུག་རྒྱལ་པོ་དང་བཙུན་མོ་གཉིས་ཀྱིས་དབུ་ཁྲིད་དང་། རྫོང་གསར་མཁྱེན་བརྩེ་རིན་པོ་ཆེས་དཔལ་འབྱོར་མཁོ་སྒྲུབ་གནང་སྟེ་གནང་མུས་ཡིན་འདུག་ལས་གཞི་འདིའི་ནང་ཁེ་ན་ཌའི་ཊོ་རོན་ཊོ་གཙུག་ལག་སློབ་ཆེན་གྱིས་མཉམ་ལས་གནང་བཞིན་ཡོད་ཅིང་། ཉེ་བའི་ཆར་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཆེན་གྱི་སན་ཊ་བྷར་བྷ་ར་ཡན་ལག་གིས་མཉམ་ལས་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། སློབ་དཔོན་ཧོ་སེ་ཁ་བྷ་ཛོན་ཁོང་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཆེན་གྱི་སན་ཊ་བྷར་བྷ་ར་ཡན་ལག་གི་ནང་དུ་བོད་བརྒྱུད་ནང་ཆོས་དང་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བཞིན་ཡོད་པ་རེད། Students who had already started to participate in this project. སློབ་ཆེན་འདིའི་ནང་གི་ནང་ཆོས་སྡེ་ཚན་གྱི་སློབ་མ་ཁག་ཅིག་གིས། བཀའ་འགྱུར་གྱི་པོད་རྣམས་དབྱིན་ཡིག་ཐོག་ཕབ་བསྒྱུར་གྱི་ལས་འཆར་འདི་ནང་དངོས་སུ་མཉམ་ཞུགས་བྱེད་རྒྱུ་འགོ་བཙུགས་ཟིན་པ་དང་། ཁག་ཅིག་གིས་འདིའི་ཆེད་འཆར་གཞི་འགོད་འབུལ་ཡང་བྱས་ཡོད་པས། ང་ཚོ་སློབ་སྦྱོང་བྱེད་ཡུལ་གྱི་བསྟི་གནས་ཤིག་ཡིན་པའི་ཆ་ནས། བོད་བརྒྱུད་ནང་བསྟན་གྱི་རྩ་ཆེ་བའི་བཀའ་བསྟན་བཅོས་རྣམས་ཕབ་བསྒྱུར་དང་། སློབ་སྦྱོང་བྱེད་རྒྱུའི་གོ་སྐབས་བསྐྲུན་རྒྱུ་འདི་ལས་འགན་ཞིག་ཀྱང་རེད་ཅེས་གསུང་གི་འདུག་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་སན་ཊ་བྷར་བྷ་ར་གྲོང་ཁྱེར་ནང་ཆགས་པའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཆེན་འདིའི་ནང་ཆོས་ཕྱོགས་ཀྱི་སྡེ་ཚན་ཁོངས་ཕྱི་ནང་གི་འབུམ་རམས་པ་དང་གཙུག་ལག་རབ་འབྱམས་པའི་སློབ་ཕྲུག་མང་པོས་བོད་ཀྱི་ནང་ཆོས་དང་བོད་ཀྱི་སྐད་ཡིག་ལ་སློབ་སྦྱོང་བྱེད་རྒྱུའི་མཐུན་རྐྱེན་བསྐྲུན་ཡོད་པ་རེད། སློབ་ཆེན་འདི་ཡིས་ལས་འཆར་འདིའི་ནང་མཉམ་ཞུགས་གནང་རྒྱུའི་ཁོངས་སུ། 84000.com་ཞེས་པའི་ཚོགས་པ་འདིའི་ཁྱད་ལས་པ་ནེ་ཐ་ནི་ཨེལ་རིཆ་དང་ཊོ་རོན་ཊོ་གཙུག་ལག་སློབ་ཆེན་གྱི་བོད་ཀྱི་ཕྱག་དཔེ་དང་འབྲེལ་བའི་སྐད་ཡིག་སློབ་དཔོན་ལས་རོགས་རོ་རི་ལིན་སེ་གཉིས་དང་ལྷན་དུ་ཧོ་སེ་ཁ་བྷ་ཛོན་ལགས་ཀྱིས་མཉམ་ལས་གནང་རྒྱུ་ཡིན་པ་རེད། Translators who are qualified to do this. ལས་འཆར་འདིའི་ཆེད་དམིགས་ཚད་བཟུང་ནས་དཔལ་འབྱོར་ཐབས་འཚོལ་བྱས་པའི་རྗེས་སུ་ལས་རིམ་གཉིས་པ་འདི་ནི་ཡིག་སྒྱུར་ལོ་ཙཱ་བ་མཚན་ལྡན་དེ་འདྲ་འཚོལ་སྒྲུབ་བྱ་རྒྱུ་དེ་ཡིན་ཅིང་། འདི་ནི་ལོ་100་ཡི་ལས་འཆར་ཞིག་ཡིན་པས། ངའི་མི་ཐོག་འདིར་ལེགས་གྲུབ་ཡོང་རྒྱུ་ཁག་པོ་ཡིན་ཡང་། འདི་ཡི་ནང་དུ་ཆོས་ལུགས་གཞན་གྱི་སྟོན་པའི་བཀའ་ལྟར་བཀའ་གཞི་མ་ཕྱག་དེབ་གཅིག་ནང་བསྡུས་པ་འདྲ་མ་ཡིན་པར། ནང་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདི་ཧ་ཅང་རྒྱས་པོ་ཡིན་པས། མི་ཡི་ནུས་པ་དང་དུས་ཚོད་འགོར་ཡུན་གྱི་ཆ་ནས་རྒྱུན་རིང་པོའི་ལས་འཆར་ཞིག་རེད་ཅེས་གསུང་གི་འདུག་སློབ་དཔོན་ཧོ་སེ་ཁ་བྷ་ཛོན་ཁོང་རང་ལོ་19་ཡིན་པའི་སྐབས་1976་ལོར་ཐོག་མར་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་སེར་བྱེས་དགེ་བཤེས་ངག་དབང་དར་རྒྱས་མཆོག་གི་དྲུང་ནས་བོད་ཀྱི་ནང་ཆོས་ལ་ཐོས་བསམ་བྱུང་བ་ཞིག་དང་། ནང་ཆོས་ཀྱི་ཐོས་བསམ་ཡ་མ་བྲལ་བ་ཞིག་ཐོབ་པ་ལ། བོད་ཡིག་མ་སྦྱང་ཐུ་མེད་བསམ་སྟེ་བོད་ཡིག་ལ་སྦྱངས་པ་བྱས་པ་དང་། ལོ་10་ཡི་རིང་ལ་གདན་ས་སེ་ར་སོགས་སུ་ཆོས་ཞུགས་གནང་མྱོང་ཡོད་པ་ཞིག་ཀྱང་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2014་ལོའི་ཕྱི་ཟླ་3་པའི་ཚེས་16་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་ཁམས་ཚ་བའི་མི་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། ཇི་ཙམ་གྱིས་རང་གཅེས་འཛིན་གྱི་བློ་དེ་ཆེ་དྲགས་པ་ཡིན་ན། དེ་བས་དཀའ་ངལ་མང་བ་ཡོང་གི་ཡོད་པ་བཀའ་སློབ་སྩལ་གནང་མཛད་འདུག། རིགས་པས་བརྟག་དཔྱད་བྱས་ནས་བརྟག་དཔྱད་དཔྱད་བཟོད་པ་ཡིན་པ་ཡིན་ན། ཇི་ཙམ་གྱིས་བརྟག་དཔྱད་བྱས་པའི་ཚོད་ཀྱིས་ངེས་པ་གསལ་གསལ་འགྲོ་ཡ་ཅིག། ད་ཡང་རིགས་པས་དཔྱད་བཟོད་མི་བཟོད་དོན་དམ་གྱི་དབང་དུ་བྱས་པ་དེ་མ་རེད་ད། ཁོ་ཐ་སྙད་དུ་ཡ་ཕ་གིའི་རིགས་པས་དཔྱད་ནས་རིགས་པས་གནོད་ཡ་རིགས་པས་སྒྲུབ་མི་ཐུབ་པ་ཡིན་པ་ཡིན་ན་རིགས་པས་དཔྱད་མི་བཟོད་པ་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ལྟ་གྲུབ་དེ་རིགས་པས་དཔྱད་བཟོད་པ་རེད་ཤག། ལྟ་གྲུབ་གཞན་དག་དེ་ཡིན་དེ་མི་ཁམས་དང་བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་དེ་ཡིན་དེ་རིགས་པས་དཔྱད་མི་བཟོད་པ་རེད། ས་དེ་འདྲ་ཡིན་དུས་ཅིག་གི་ཆོས་ལུགས་ལྟ་གྲུབ་འདྲ་མི་འདྲ་དེ་ཚོ་གྲས་མང་པོ་ཅིག་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་གྲུབ་དེ་གཅིག། ད་ག་ནང་བཞིན་གྱི་ཕུང་པོ་ལས་དོན་གཞན་པའི་བདག་ཏུ་ལྟ་བའི་ལྟ་གྲུབ་དེ་གཉིས། དེ་ཚོའི་གྲས་དེ་རིགས་པས་དཔྱད་ན་མ་བསྡད་ཡོད་རེད། བ། ཡིན་ན་ཡང་ད་གང་ལྟར་གདུལ་བྱའི་མོས་པ་དང་ཁམས་སྣ་ཚོགས་པ་ཡིན་དུས་ཙང་ནས་འོ་དེ་འདྲས་ཀྱི་ད་ལྟ་གྲུབ་དེ་ཕན་ཐོགས་ཡོད་རེད་བ། ཨེ་ཁོ་འགྲིག་གི་འདུག་བ། གུས་ཞབས་ཆེ་བ་རེད་བ། དེས་མི་ལ་ཕན་གྱི་ཡོད་རེད། ཕན་ཙང་འགྲིག་པ་རེད་བ་ད། ས་དེ་འདྲས་ཡིན་དུས་འོ་ད་དཔྱད་ཡོང་ན་དེ་འདྲས་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཡ་ལོག་ལྟ་ལ་གཉིས་བཞག་ནས། སྐུར་འདེབས་ལོག་ལྟ་ཟེར་ཡ་ཞིག་དང་སྒྲོ་འདོགས་ལོག་ལྟ་ཟེར་ཡ་ཞིག་ལོག་ལྟ་གཉིས་བཤད་ཀྱི་འདུག་བ། སྒྲོ་འདོགས་ལོག་ལྟ་ཟེར་ལབ་ན་མེད་པ་ཅིག་ལ་ཡོད་རེད་ཟེར་ལབ་ན་སྒྲོ་འདོགས་ལོག་ལྟ་རེད། ཡོད་པ་ཅིག་ལ་ཡོད་མ་རེད་ཟེར་ལབ་པ་ཡིན་ན་སྐུར་འདེབས་ལོག་ལྟ་རེད། དེ་སྒྲོ་སྐུར་གཉིས་ཀ་སེལ་དགོས་འདུག་བ། སྒྲོ་སྐུར་གཉིས་ཀ་ལོ་སེལ་ནས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ད་ཨ་ནི་ཤེས་པ་བྱེད་དགོས་ཡོད་རེད་བ། བྱས་ཙང་ཁོ་དངོས་ཐོག་བདེན་འཚོལ་རང་རེད་འདུག་བ། ཅིག་ཁྱེད་རང་ཚོ་གོ་གི་འདུག་གས། ཅིག་གོ་སོང་ངས། གོ་གི་འདུག་གོ་གི་མི་འདུག་གོ་གི་འདུག་བ། ད་འདི་ཁྱེད་རང་སེམས་ལ་ངེས་པ་བྱ། བྱས། ད་དེ་འདྲ་འདྲ་བོའི་འདི་ད་གིན་ཞུ་ཡག་གི་ད་གང་ལྟར་ང་རང་ཚོའི་ཕུང་བྱེད་ཀྱི་རྩ་བ་རུ་ད་དེ་རང་གཅེས་པར་འཛིན་པའི་གཅེས་འཛིན། གཉིད་ལམ་ཚུན་ཆད་ལ་ཅིག་ང་ང་ཟེར་ནས་བསམ་བློ་ཞིག་བཏང་ནས་ང་སྐྱིད་པ་དང་ང་བདེ་བ་ཟེར་ནས་དེ་གིས་ཨེ་ནི་གཞན་སྡེ་ཁྱད་དུ་བསད་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་གཞན་སྡེ་ཁྱད་དུ་མ་བསད་ནས་གཞན་ཡལ་བར་དོར་བྱས་འགྲོ་བསྡད་ཀྱི་འདུག་དེ་གིས་རང་ཡང་ཕུང་གཞན་ཡང་ཕུང་དགོས་རེད། ད་དེར་ག་ཚོད་འཛམ་བུ་གླིང་འདི་སྒང་ལ་ད་འཁྲུག་པ་བརྒྱབ་བྱས་མི་ག་འདྲ་བསད་ཀྱི་འདུག་ག་དེ་ཡིན་དེ་རང་གཅེས་འཛིན་གཞན་ཡལ་བར་དོར་གཞན་སྡེ་ཁྱད་དུ་བསད། རང་གི་ཨེ་ནི་ཅིག་ང་རྒྱལ་དང་ཅིག་རང་གི་དབང་དང་རང་གི་མིང་ལ་ཆགས་པའི་ཆགས་པ། དེ་ལ་མི་མཐུན་པ་བྱེད་མཁན་ལ་དཔེ་སྡང་བའི་ཞེ་སྡང་གི་བློ། ཕྲག་དོག་གི་བློ། ད་དེ་ཚོའི་གྲས་ཀྱི་ཨེ་ནི་ད་འཁྲུག་ཡོང་འདུག་ག་འཛམ་བུ་གླིང་འདི། ཧ་ལས་པ་ཅིག་གི་ད་སྐྱོ་པོ་ཞེ་པོ་ཅིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་བྱས་ཙང་རང་གཅེས་འཛིན་གྱི་ད་སྐྱོན་མཐོང་གཅིག་ད་ཨེ་ནི་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་ད་སེམས་བཟང་པོ་སྐྱེ་དགོས་ཡ་ད་དེ་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།